དེ་ནས་བསྐོར་བ་ཟེར་རྒྱུ་འདི་ར་ལས། ཁ་རོག་གི་དེ་ནས་གཞུང་འདི་དང་འབྲེལ་བ་མེད་མོ་གི་ཁ་རོག་བ་མེད་མདོ་མེད་ཀྱི་སྐད་ཆ་ཅིག་བཤད་རྒྱག་ག་བྱས་ན། དེ་ནས་བསྐོར་བ་གཡས་སྐོར་དང་གཡས་ཕྱོགས་ནས་བསྐོར་རྒྱུ་དེ་ལ་གཡས་སྐོར་ཟེར་ཞུ་ཡོད་རེད་ལ། ང་རང་འདྲ་འཇིག་རྟེན་ཕལ་པ་གི་ཡར་སྐོར་བོ་ཟེར་ཞུ་ཡོད་རེད། དེ་ནས་ཡང་གཡོན་ཕྱོགས་སུ་ཕྲག་པ་གཡོག་གོ་དེ་སྟེང་ལ་ཕར་བསྟན་ནས་བསྐོར་རྒྱུ་དེ་ལ་གཡོན་སྐོར་ཟེར་ཞུ་ཡོད་རེད་ལ། ཡང་ང་ཚོའི་ཕ་སྐད་ལ་ཕྱི་སྐོར་ཟེར་ཞུ་ཡོད་རེད། དེ་ནས་ད་དེ་འདྲ་གི་གཡས་སྐོར་གཡོན་སྐོར་དང་ཡར་སྐོར་ཕྱི་སྐོར་དེ་ལ་ཁྱད་པར་ཅི་ཡོད་རེད་ཟེར་དུས། དེ་ནས་བསྐོར་བ་ཙམ་གྱི་ངོས་ནས་ཁྱད་པར་ཅི་ཅི་ཡོད་མ་རེད། ཀུན་སློང་ལ་རག་ལས་པ་རེད། ཁྱོད་ཀུན་སློང་གི་ལུས་ཀྱི་དྭངས་མ་དེ་གཡས་གཡོན་གཉིས་ཀྱི་ནང་ནས་གཙོ་ཆེ་བ་དེ་གཡས་ཕྱོགས་ཡིན་པར་བཟུང་བསྡད་ཡོད་ན། དེ་ནས་གཙོ་བོ་དེ་གུས་པའི་རྣལ་འབྱོར་གྱི་སྒོ་ནས་བསྟན་ས་ལ་ཕར་བསྟན་ནས་བསྐོར་འགྲོ་དུས་གཡས་སྐོར་དེ་བབ་བོ་ཞུ་རེད། དེ་ནས་དེ་བཞིན་དུ་ཁྱོད་རང་གི་ལུས་ཀྱི་དྭངས་མ་དེ་གཡོན་ཕྱོགས་ཡིན་པར་བཟུང་བསྡད་ཡོད་ན། གཡོན་ཕྱོགས་དེ་སྟེང་ལ་བསྟན་ནས་གཡོན་སྐོར་ཕྱི་སྐོར་བྱས་འགྲོ་དུས། དེ་གི་བསྐོར་བ་དེ་གི་གཡོན་སྐོར་དེ་འོས་བབ་ཡོད་ལ་རེད། གཙོ་བོ་དེ་གཡོན་ཕྱོགས་ལ་བཟུང་འདུག་དེ། དེ་ཡིན་དུས་དཔེར་ན། མཁའ་སྤྱོད་ལ་སོགས་པ་ལྟ་བུ་མ་རྒྱུད་ཀྱི་དགོངས་པ་དེ་ལ། དེ་ནས་ཤེས་རབ་གཙོ་བོ་བྱས་འོང་དུས་ལས། གཡོན་ནས་བསྐོར་དགོས་གསུངས་ནས་ཕྱི་སྐོར་བྱེད་རྒྱུ་དེ་གཙོ་བོ་གསུངས་བཞག་ལ་རེད། མཁའ་སྤྱོད་མ་གི་དཀྱིལ་འཁོར་ལ་བསྐོར་བ་བྱས་ན་ཕྱི་སྐོར་བྱས་ནས་བསྐོར་དགོས་ལ་རེད། དེ་བཞིན་དུ་ལས། གསང་བ་འདུས་པ་ལྟ་བུ་ཕ་རྒྱུད་གཙོ་བོ་གི་དབང་དུ་བྱས་ནས་སྔགས་ཀྱི་སྐད་ཆ་བཤད་མཁན་དུས། ཕ་རྒྱུད་གཙོ་བོ་གི་དབང་དུ་བྱས་མཁན་ལ་ཡིན་ན། དེ་ནི་ཕ་རྒྱུད་ཐབས་ཀྱི་རང་བཞིན་ཡིན་དུས་ལས་ཐབས་གཙོ་ཆེ་བ། ཐབས་ལུས་ཀྱི་གཡས་གཡོན་གཉིས་ཀྱི་ནང་ནས་གཡས་ཕྱོགས་དེ་ཐབས་མཚོན་བྱེད་ཡིན་དུས་ལས་ཐབས་ཀྱི་ཕྱོགས་དེ་སྟེང་ལ་བསྟན་ནས་བསྐོར་རྒྱུ་གཡས་སྐོར་རམ་ཡར་སྐོར་དེ་བབ་བོ་ཞུ་ཡོད་རེད། དེ་ཡིན་དུས་ང་ཚོ་འཇིག་རྟེན་ཕལ་པ་དེ་ཚོ་གིས་ཕྱི་གི་གཡས་སྐོར་བྱས་བཞག་ན་ཆོས་ཡིན་རྒྱུ་གཅིག་ལ། གཡོན་སྐོར་བྱས་བཞག་ན་ཆོས་ལོག་ཡིན་རྒྱུ་གཅིག་བཟུང་འདུག་རྒྱུ་དེ་དཔེ་མི་སྲིད་ལས་ཁོ་རང་ནོར་འཁྲུལ་རེད། དེ་ཡིན་དུས་བོན་པོ་གིས་གཡོན་སྐོར་བྱེད་རྒྱུ་དེ་ཡང་ཁོ་རང་ཚོ་ལ་དགེ་བ་ཡོད་རེད་མ་གཏོགས། དེ་ཆོས་ལོག་གཏན་ནས་བསྐོར་བ་བྱས་པ་ཙམ་གྱིས་ཆོས་ལོག་གཏན་ནས་བརྩི་ལུགས་ཀྱི་རྒྱུ་མཚན་ཡོད་མ་རེད། གལ་སྲིད་བོན་པོ་གིས་གཡོན་སྐོར་བྱས་པས་དེ་ཆོས་ལོག་ལ་བརྩི་དགོས་ན། དེ་ནི་ང་ཚོ་གི་མཁའ་སྤྱོད་མ་ཡང་ཆོས་ལོག་ལ་བརྩི་དགོས་ལ་རེད། ཅི་རེད་ཟེར་དུས་མཁའ་སྤྱོད་ཀྱི་ནང་དུ་དཀྱིལ་འཁོར་གཡོན་ཕྱོགས་ནས་བསྐོར་དགོས་གསུངས་བཞག་ཡོད་ལ་རེད། དེ་ཡིན་དུས། ཀུན་སློང་དེ་ད་དགེ་དང་མི་དགེ་ཅི་རེད་གི་དེ་བརྟགས་ནས། དེ་ནི་བསྐོར་བ་དེ་དགེ་སྡིག་ཅི་རེད་བསམ་གི་དེ་བརྟག་དགོས་རེད་མ་གཏོགས། དེ་ནི་ཡར་སྐོར་དགེ་བ་དང་ཕྱི་སྐོར་མི་དགེ་བ་ཟེར་རྒྱུ་དེ་འདྲའི་དེ། དེ་ནི་བདག་ཅག་གི་སྟོན་པ་གི་མདོ་སྔགས་ཀྱི་གཞུང་ཡོངས་སུ་རྫོགས་པ་དཔང་པོ་བཞག་ནས། དེ་ནི་ད་ཡར་སྐོར་དགེ་བ་དང་ཕྱི་སྐོར་མི་དགེ་བ་རེད་ཟེར་བཤད་དགོས་ན་སུ་གཅིག་གིས་བཤད་ཤེས་མ་རེད། བཤད་ཐབས་ཡོད་མ་རེད། བཤད་ན་རྫུན་རེད། དེ་ནི་ད་ཀུན་སློང་རྟེན་ལ་དད་པ་བྱས་ནས། གཡས་སྐོར་བྱས་ན་ཡང་དགེ་བ་ཡོད་རེད། རྟེན་ལ་དད་པ་བྱས་ནས་གཡོན་སྐོར་བྱས་ན་ཡང་དགེ་བ་ཡོད་རེད། དད་པ་མ་བྱས་ནས། དེ་ནས་འདོད་ཆགས་ཞེ་སྡང་གཏི་མུག་གིས་ཀུན་ནས་མ་བསླངས། དེ་ནས་དད་པ་ལ་སོགས་པ་མ་ཆགས་ཞེ་སྡང་གཏི་མུག་མེད་པས་ཀུན་ནས་མ་བསླངས་ནས་ཁ་རོག་རྟེན་ལ་བསྐོར་བ་བྱེད་ཁ་བྱས་ན། དེ་ཐར་པའི་ས་བོན་འདྲ་ཅིག་ཐེབས་ཤུགས་ཡོད་ན་མ་གཏོགས། དེ་ནས་དེ་ཕར་བཞག་ཚར་དུས་ཀྱི་དེ་ཁོ་རང་དགེ་སྡིག་གང་ཡང་མ་རེད། ལུང་མ་བསྟན་རེད། དེ་ནས་རྟེན་ལ་འདོད་ཆགས་ཞེ་སྡང་གཏི་མུག་གིས་ཀུན་ནས་བསླངས་ཏེ། གཡས་སྐོར་བྱས་ན་མི་དགེ་བ་རེད། གཡོན་སྐོར་བྱས་ན་ཡང་མི་དགེ་བ་རེད་མ་གཏོགས། བསྐོར་བ་ཁོ་རང་གཡས་སྐོར་ལ་ཆོས་དང་། གཡོན་སྐོར་ལ་ཆོས་ལོག་ཟེར་རྒྱུ་འདྲ་པོ་ཅིག་བཟོ་འདུག་རྒྱུ་དེ། དེ་ནི་གཅིག་བྱས་ན་ད་སྔ་མོ་སྔ་མོ་དེ་ལས་ང་ཚོས་ཅི་ཟེར་དགོས། ནང་པ་སངས་རྒྱས་པའི་ཆོས་དེ་བོད་ལ་དང་པོ་དར་ནས་བཟུང་སྟེ། དེ་ནི་མང་ཆེ་ས་ཅིག་གིས་ད་བོན་པོ་དེ་ཕར་ཆོས་ལོག་འདྲ་ཅིག་བརྩིས་ནས། དེ་ནི་ང་ཚོའི་ཕྱོགས་དེ་གི་བོན་པོའི་ཕྱོགས་དེ་ལ། བརྙས་བཅོས་ཧ་ཅང་གི་བྱེད་ཐག་ཆོད། དེ་ནི་ཁུངས་ལུང་དང་རྒྱུ་མཚན་གང་ཡང་མེད་པ། དེ་ནི་ཁོ་རང་གཡས་སྐོར་དེ་དགེ་བ་རེད། བོན་པོ་གི་གཡོན་སྐོར་དེ་ཆོས་ལོག་རེད་ཟེར་བརྩིས་སོང་ལ་ཡིན་ན་ཅི་ཤེས། དེ་ཡིན་དུས་དེ་ཚོ་ཚང་མ་ཟེར་ཉན་མ་རེད། དད་པ་བྱས་ནས་གཡས་སྐོར་གཡོན་སྐོར་ག་རེ་བྱས་ན་དགེ་བ་ཡོད་རེད་དུས། དེ་ནི་གཡོན་སྐོར་ཆོས་ལོག་ཡིན་དོན་ཅིག་རྩ་བ་ནས་ཡོད་ལེ་མ་རེད། དེ་ནི་ད་རེས་བཤད་པ་བཞིན་དུ་གལ་སྲིད་གཡོན་སྐོར་ཆོས་ལོག་ཡིན་ན། ང་ཚོ་གི་འཁོར་ལོ་བདེ་མཆོག་དང་དེ་བཞིན་དུ་རྡོ་རྗེ་རྣལ་འབྱོར། འཁོར་ལོ་བདེ་མཆོག་གི་རྒྱུད་ཀྱི་དགོངས་པ་རྡོ་རྗེ་རྣལ་འབྱོར་མ་མཁའ་སྤྱོད་མ་གི་སྐབས་སུ་གཡོན་སྐོར་བྱེད་དགོས་རྒྱུ་མང་པོ་ཞིག་བཤད་ཡོད་ལེ་རེད་དུས་ལས། དེ་ཚོ་ཆེ་འབྲིང་འགྲེལ་པ་བྱ་དགོས་རེད། དེ་ཡིན་དུས་བསྐོར་བ་གཡས་སྐོར་གཡོན་སྐོར་ལ་ཆོས་ལོག་དང་ཆོས་མ་ལོག་པའི་ཆེད་དུ་བཤད་ཉན་མ་རེད་བསམ་འདུག་དེ་ནས་དེ་བཞིན་དུ་འཕྲོས་དོན་བཤད་ཡང་ན་འཁོར་ལོ་བསྐོར་རྒྱུ་ཡང་དཔེ་དེ་མཚུངས་རེད། འཁོར་ལོ་ཡང་ང་ཚོ་གི་གཡས་སྐོར་བྱས་ནས་བསྐོར་ཞུ་ཡོད་རེད། དེ་ནས་ཡང་བོན་པོ་ཚོ་གི་གཡོན་སྐོར་བྱས་ནས་བསྐོར་ཞུ་ཡོད་རེད། དེ་ལ་ཡང་ཁ་ཤས་ཀྱིས་འགྲེལ་པ་བྱས་ནས་འཁོར་ལོ་བྲིས་ལུགས་ལ་བྱས་ཡོད་རེད་དུས་བོན་པོའི་འཁོར་ལོ་གཡོན་སྐོར་ངེས་པར་དུ་བྱེད་དགོས། དེ་ནས་བྲིས་ལུགས་ལ་བྱས་ཡོད་རེད་དུས་ང་ཚོའི་འཁོར་ལོ་དེ་གཡས་སྐོར་ངེས་པར་དུ་བྱེད་དགོས་རེད་ཟེར་བ་འདྲ་པོ་དེ་འདྲས་གསུངས་འདུག་སྟེ། ད་དེ་འདྲས་བཤད་ན་ཕྱོགས་གཅིག་ནས་བསམ་ན་ལོས་ཆོག་སྟེ། དེ་ནས་འཁོར་ལོ་ལ་དེ་བཤད་ཆོག་གི་རེད་དེ། དེ་ལྷ་ཁང་ལ་ད་གཡས་སྐོར་གཡོན་སྐོར་བྱེད་དུས་ལ་དེ་གི་རིགས་འགྲེ་བྱས་ནས་འགྲེལ་པ་བརྗེ་ལོ་ཡོད་མ་རེད་ཀ། དེ་ཡིན་དུས་དེ་ཡང་ད་རེས་བཤད་པ་བཞིན་དུ་ཁོ་རང་དད་པ་བྱས་ནས་འཁོར་ལོ་གཡས་སུ་བསྐོར་རྒྱུ་དང་གཡོན་དུ་བསྐོར་རྒྱུ་ཅི་བྱས་ན་ཡང་དགེ་བ་ཡོད་རེད་ལ། དེ་ནས་ཕྱིར་ཟེར་དུས་ང་ཚོ་ལྷ་ཕོ་རིགས་དེ་ཚོ་སྒྲུབ་དུས་ལ་སྙིང་ག་ལ་སྔགས་ཕྲེང་བཀོད་འོང་དུས་སྔགས་ཕྲེང་མང་ཆེ་ས་ཕོ་རིགས་དེ་ཚོ་ལ་གཡས་སྐོར་རེད་དེ་ཡོད་རེད། དེ་ནས་དེ་དང་མཐུན་པ་འདྲ་ཅིག་བྱེད་འོང་དུས་ཆོག་ལ་རེད། དེ་བཞིན་དུ་ལས་མ་རྒྱུད་ཀྱི་དགོངས་པ་ལྷ་མོ་རིགས་དེ་ཚོ་མང་ཆེ་བ་ལས་དེ་ནས་ཐུགས་ཀ་ལས་སྔགས་ཕྲེང་བཀོད་ནས་སྔགས་ཕྲེང་བསྐོར་འོང་དུས་མང་ཆེ་ས་སྔགས་ཕྲེང་གཡོན་སྐོར་རེད་དེ་ཡོད་ལ་རེད། དེ་ནས་ཁོ་རང་གཡོན་སྐོར་ཡང་དེ་དང་མཐུན་པ་འདྲ་ཅིག་རེད། གང་ལྟར་དེ་ནས་དད་པ་བྱས་ནས་གཡས་སྐོར་བྱས་ན་ཡང་ཕན་ཐོགས་ཡོད་རེད། དད་པ་བྱས་ནས་གཡོན་སྐོར་བྱས་ན་ཡང་དེ་ནས་འཁོར་ལོ་དེ་གཡོན་སྐོར་བྱས་ན་ཡང་ཕན་ཐོགས་ཡོད་རེད། ཕན་ཡོན་ཡོད་རེད། དགེ་བ་ཡོད་རེད། དད་པ་མ་བྱས་ན་དེ་ནས་གཡས་སྐོར་གཡོན་སྐོར་གང་ཡིན་ན་ཡང་དེ་ནས་ཐར་པའི་ས་བོན་ཐེབས་ས་ཙམ་ཞིག་རུང་གི་རེད་མ་གཏོགས་དེ་ནས་དགེ་ཁོ་རིགས་ཀྱི་ལས་ཀྱི་དགེ་བ་དེ་ཡོད་ལ་མ་རེད་བསམ་འདུག་དེ་ཚོ་ཚང་མ་ལས་མདོ་དང་སྔགས་དང་བཅས་པ་གི་གཞུང་མང་པོ་ཅིག་ནང་ག་ར་བལྟས་ན་ཡང་དེ་ལ་རྒྱུ་མཚན་ཡོད་པ་ཅིག་རེད་ཡོད་རེད་མ་གཏོགས་སྐོར་བ་ཁོ་རང་གི་ངོས་ནས་ཡང་འཁོར་ལོ་གཡས་སྐོར་དགེ་བ་དང་གཡོན་སྐོར་མི་དགེ་བ། གཡས་སྐོར་ཆོས་ཡང་དག་པ་དང་གཡོན་སྐོར་ཆོས་ལོག་རེད་ཟེར་ན་དེ་ནོར་འཁྲུལ་རེད། དད་པ་ཡོད་ན་གཡོན་སྐོར་གཡས་སྐོར་གཉིས་ལ་ཁྱད་ཆེ་ཅིག་ཡོད་མ་རེད་བསམ་འདུག་དེ་ཡིན་ན་ཡང་རང་རང་སོ་སོ་གི་ལུགས་སྲོལ་དང་གོམས་གཤིས་ཀྱི་ཡོད་མེད་དེ་རང་རང་སོ་སོ་གི་བཤད་ན་དེ་ནི་དེ་རེད་དེ་ཡོད་ལ་རེད་མ་གཏོགས་གཞན་གྱི་རང་དང་མི་མཐུན་མི་རྒྱུ་སྐོར་འགྲོ་དུས་དེ་ཡག་མོ་མ་རེད་ཟེར་རྒྱུ་དེ་ནོར་འཁྲུལ་རེད། ད་གསུམ་པ། ད་དེ་ཡན་ཆད་ཀྱི་ཞེན་པ་བཞི་བྲལ་གྱི་ནང་ནས། ཚེ་འདི་ལ་ཞེན་ན་ཆོས་པ་མིན། འཁོར་བ་ལ་ཞེན་ན་ངེས་འབྱུང་མིན་ཞེས་པའི་ཚིག་རྐང་གཉིས་ཀྱི་དོན་དེ་སོང་ནས། གསུམ་པ། བདག་དོན་ལ་ཞེན་ན་བྱང་སེམས་མིན་ཞེས་པའི་དོན། སྔར་བཤད་པ་ལྟར་འཁོར་བ་མཐའ་དག་སྡུག་བསྔལ་དུ་མཐོང་ནས། དེ་ལྟ་བུ་ལས་ཐར་པའི་ཕྱིར་དགེ་བ་ཆུང་འབྲིང་ཅི་རིགས་སུ་བྱས་པས། ཉན་ཐོས་དང་རང་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱང་། དེའང་རང་དོན་མ་རྫོགས་ཤིང་གཞན་དོན་རྒྱ་ཆེན་པོ་མི་ནུས་ལ། རྫོགས་པའི་སངས་རྒྱས་ཐོབ་པ་ལ་གེགས་དང་བཅས་པ་ཡིན་པས། དེ་ལྟ་བུའི་རང་དོན་ཁོ་ན་དོན་དུ་མི་གཉེར་བར། སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། དེའང་རྒྱུ་རྐྱེན་མ་ཚང་བ་དང་ནོར་བ་ལས་མི་བྱེད་དེ། དཔེར་ན་དགུན་ལྟ་བུར་དྲོད་གཤེར་མ་འཛོམས་པའི་དུས་འབྲས་ཀྱི་ས་བོན་བཏབ་ཀྱང་མི་སྐྱེ། འབྲས་འདོད་པ་ལ་ནས་བཏབ་ཀྱང་འབྲས་ཀྱི་ལོ་ཏོག་མི་འབྱུང་གི། འབྲས་ཀྱི་ལོ་ཏོག་འདོད་པ་ལ། རྒྱུ་འབྲས་ཀྱི་ས་བོན་དང་། རྐྱེན་ཆུ་ལུད་དྲོད་གཤེར་འཛོམས་ན་སྐྱེ་བ་ལྟར། རྫོགས་པའི་བྱང་ཆུབ་ནི། རྣམ་སྣང་མངོན་བྱང་ལས་རྒྱུ་སྙིང་རྗེ་ཆེན་པོ་ལས་བྱུང་བ་ཡིན། རྩ་བ་བྱང་ཆུབ་ཀྱི་སེམས་ལས་བྱུང་བ་ཡིན། རྐྱེན་ཐབས་ལ་མཁས་པས་མཐར་ཕྱིན་པར་བྱེད་པ་ཡིན་ནོ་ཞེས་གསུངས་པས། དེ་ཡི་དོན་ཉམས་སུ་ལེན་པ་ལ། ད་དེ་གི་སྤྱིར་བཤད་འདྲ་བོ་ཅིག་མཛད་ལེ་རེད། ཐེག་ཆེན་གྱི་དགོས་པ་འདྲ་བོ་ཅིག་དེ་ད་རེས་བཤད་བཤད། དགེ་བ་བཅུ་ཆུང་ངུ་བྱས་ན་ཉན་ཐོས་ཀྱི་གོ་འཕང་ཐོབ་ཅིང་། དེས་ཀྱང་སྲིད་པ་ཁམས་གསུམ་འཁོར་བའི་སྡུག་བསྔལ་ཐམས་ཅད་ལས་བརྒལ་ཟིན་ནས་སྡུག་བསྔལ་ལས་ཐར་བསྡད་ཡོད་རེད་དུས། དེ་ནི་དེ་ཙམ་གྱི་དགེ་བ་ཡང་སྒྲུབ་བསམ་དུ་དམ་བཅའ་བཟོ་དགོས་རྒྱུ་དེ་སྤྱི་ཁྱབ་ཀྱི་ངོས་ནས་གལ་ཆེན་པོ་རེད། ཡིན་ན་ཡང་། དེ་ནི་ང་ཚོ་ཐེག་པ་ཆེན་པོ་ལ་ཞུགས་ཡག་ཁ་བྱས་ན། དེ་ནི་བདག་དོན་ལ་ཞེན་ན་བྱང་སེམས་མིན་ཞེས་གསུངས་པ་བཞིན་དུ་ལས། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཐོབ་འདོད་ཀྱི། ཐེག་པ་ཆེན་པོའི་སེམས་བསྐྱེད་ཀྱིས་རྩིས་ཟིན་པའི་སྒོ་ནས་དེ་ནི་དགེ་བ་ཅིག་སྒྲུབ་ཡ་ལ་ཡིན་ན། དེ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དེ་ཐོབ་འགྲོ་རྒྱུ་རེད། དེ་ནས་དེ་ལྟར་མ་བྱས་ནས་རང་དོན་དུ་སྲིད་པ་ཁམས་གསུམ་འཁོར་བ་ལས་ཐར་འདོད་ཙམ་གྱི་བློ་ཞིག་ནས་དགེ་བ་སྒྲུབ་རྒྱུ་ལ་ཡིན་ན། དེ་ཉན་ཐོས་དང་རང་སངས་རྒྱས་ཀྱི་གོ་འཕང་ལྟ་བུ་དེ་ཐོབ་འགྲོ་རྒྱུ་རེད། དེ་ཉན་རང་གི་གོ་འཕང་དེ་ཐོབ་སོང་ན་རང་སྡུག་བསྔལ་ལས་ཐར་ཏེ་ཡོད་རེད། དེ་ཡིན་ཀྱང་གཞན་སེམས་ཅན་གྱི་དོན་བྱེད་པའི་འཕྲིན་ལས་རྒྱ་ཆེན་པོ་དེ་ཡང་འབྱུང་རྒྱུ་ཡོད་ལ་མ་རེད། རང་དོན་ལ་ཡང་དེ་ནས་ཤེས་མི་ཤེས་པའི་རྒྱུ་བཞི་ལ་སོགས་པ་ཤེས་བྱའི་སྒྲིབ་པ་ཕྲ་བ་དེ་ཚོ་སྤོང་ཐུབ་ཡོད་ལ་མ་རེད་དེ། མདོར་ན་སྤངས་རྟོགས་ཀྱི་ཡོན་ཏན་དེ་རང་དོན་གྱི་སྤངས་རྟོགས་ཀྱི་ཡོན་ཏན་དེའང་རྫོགས་ཡོད་ལ་མ་རེད། ད་དེ་འདྲ་བྱས་འོང་དུས་བློ་སྟོབས་ཆེན་པོ་རྣམས་ཐམས་ཅད་ཀྱིས་ངེས་པར་དུ་དེ་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་འདོད་ཀྱི་བློ་སྐྱེས་ནས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དེ་ཐོབ་པར་བྱ་དགོས་བྱ་སྙམ་དུ་ད་ཐེག་པ་ཆེན་པོའི་སེམས་བསྐྱེད་དེ་གལ་ཆེན་པོ་རེད་གསུངས་རེད། ད་ཐེག་པ་ཆེན་པོའི་སངས་རྒྱས་ཀྱི་གོ་འཕང་དེ་ཐོབ་དགོས་ཁ་བྱས་ན། དེ་ནས་རྒྱུ་མ་ཚང་ན། འབྲས་བུ་སངས་རྒྱས་ཀྱི་གོ་འཕང་དེ་ཐོབ་མི་སྲིད་པ་རེད། དཔེར་ན། དགུན་ཁ་ལྟ་བུ་ལ་དྲོད་མེད། གཤེར་མ་འཛོམས་དེ་འདྲ་རེད་གསུངས་དུས་ལས། འབྲས་ལ་སོགས་པའི་ས་བོན་དེ་ས་ནང་ལ་བཏབ་ན་ཡང་མྱུ་གུ་སྐྱེ་ལེ་མ་རེད། དེའི་རྒྱུ་མཚན་དེ་རྒྱུ་མ་ཚང་བ་རེད། རྒྱུ་རྐྱེན་མ་ཚང་བ་རེད། དེ་བཞིན་དུ་ལས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དེ་ཡང་། ཐེག་པ་ཆེན་པོའི་སེམས་བསྐྱེད་ཀྱིས་རྩིས་ཟིན་ནས། དེ་ནས་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ལ་སོགས་པའི་ཉམས་ལེན་མེད་ན། དེ་ནི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དེ་སྤྱིར་བཏང་གི་དགེ་བ་བྱས་པ་ཙམ་ཞིག་གིས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་འགྱུར་ཤེས་ཡོད་ལ་མ་རེད་གསུངས། དེ་བཞིན་དུ་རྒྱུ་ནོར་བ་ལས་ཡང་རྫོགས་པའི་སངས་རྒྱས་ཀྱི་གོ་འཕང་སྐྱེ་ཤེས་ཡོད་མ་རེད། དཔེར་ན། ནས་ས་ནང་བཏབ་བཞག་དུས། རྒྱུ་ནས་ཀྱི་ས་བོན་ལ་བརྟེན་ནས། འབྲས་ཀྱི་མྱུ་གུ་དེ་སྐྱེ་ཤེས་ཡོད་མ་རེད། དཔེ་དེ་དང་འདྲ། རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་མ་ཡིན་པ། དཔེར་ན་ཉན་རང་གི་ལམ་ལྟ་བུ་ཞིག་ཉམས་སུ་བླངས་ནས་དེ་ལས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་འབྱུང་རེ་བྱས་ན་ཡང་དེ་ནས་སྐྱེ་ཤེས་ཡོད་ལ་མ་རེད། འོ་ན་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དེ་རྒྱུ་ཚང་དགོས་ཀྱི་འདུག་རྒྱུ་མ་ནོར་བ་ཞིག་དགོས་ན་དེ་ག་དེ་རེད་ཟེར་ན། དེ་ནི་ད་རེས་བཤད་པ་བཞིན་དུ། བྱམས་པ་དང་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་དེ་ཚོ་ལ་བརྟེན་ནས་ཐོབ་དགོས་རེད་གསུངས་རེད། རྣམ་སྣང་མངོན་བྱང་ལས། རྒྱུ་སྙིང་རྗེ་ཆེན་པོ་ལས་བྱུང་བ་ཡིན། རྩ་བ་བྱང་ཆུབ་ཀྱི་སེམས་ལས་བྱུང་བ་ཡིན། རྐྱེན་ཐབས་ལ་མཁས་པས་མཐར་ཕྱིན་པར་བྱེད་པ་ཡིན་གསུངས་ནས། སྙིང་རྗེ་དང་གཅིག་བྱང་ཆུབ་ཀྱི་སེམས་དང་གཉིས། ཐབས་ལ་མཁས་པ་དང་གཅིག་སྟེ་རྣམ་པ་གསུམ་དེ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ཚང་ལ་མ་ནོར་བ་དེ་ཡིན་པ་གསུངས་སོ་རེད། ད་དེ་ང་ཚོས་ཉམས་ལེན་བྱས་ན་ཅི་འདྲ་བྱེད་དགོས་རེད་ཟེར་ན། དེ་ནས་དང་པོ་བྱམས་པ་སྒོམ་པ། གཉིས་པ་སྙིང་རྗེ་སྒོམ་པ། གསུམ་པ་བྱང་ཆུབ་ཀྱི་སེམས་སྒོམ་པ། བཞི་པ་དེ་དག་གི་དོན་སྤྱོད་པ་ལ་བསླབ་པ་དང་བཅས་ཏེ་ས་བཅད་རྣམ་པ་བཞི་ཡོད། ད་དེ་གི་ནང་ནས་དང་པོ་བྱམས་པ་སྒོམ་པ་དེ་ལ་བཞི་སྟེ། གཉེན་ལ་སྒོམ་པ། བར་མ་ལ་སྒོམ་པ། དགྲ་ལ་སྒོམ་པ། སེམས་ཅན་ཐམས་ཅད་ལ་སྒོམ་པའོ། དེ་གི་ནང་ནས་དང་པོ་གཉེན་ལ་སྒོམ་པ་ལ་ཡང་། མར་ཤེས་པ། དྲིན་དྲན་པ། དེ་ལ་བྱམས་པ་སྒོམ་པ་གསུམ་ཡོད། ད་དེ་གི་ནང་ནས་དང་པོ་མར་ཤེས་པ་ཞེས་པ་དེ་ནི། རང་གི་ད་ལྟའི་མ་ལྟ་བུ་ལ་མཚོན་བྱ་ལ་ཡིན་ན། སྐྱེ་བ་ད་རེས་ཀྱི་མ་ལྟ་བུ་གཅིག་ལ་མཚོན་ནས་དང་པོ་སྒོམ་དགོས་རེད། དེ་ལ་བྱམས་པ་སྐྱེ་སླ་བའི་རྒྱུ་མཚན་གྱིས། འདིས་ད་ལྟ་མ་བྱས་པར་མ་ཟད། རང་གི་ད་ལྟ་ཚེ་འདི་གི་རྩ་བའི་མ་དེ་གིས་ཚེ་རབས་འདི་ལ་རང་གི་མ་བྱས་ཡོད་རེད། དེ་མི་ཚད། ཚེ་རབས་སྔ་མ་སྐྱེ་བ་མང་པོའི་བར་དུ་ཡང་མ་བྱས་པ་རེད། དེ་ནས་སྤྱིར་ཁ་སང་བཤད་པ་བཞིན་དུ་འཁོར་བ་ལ་འཁོར་ཡུན་རིང་ཚར་དུས། སེམས་ཅན་ཐམས་ཅད་ཕ་མ་བྱས་པའི་རེས་འཁོར་ཚར་ནས། ད་དེ་རིང་བསམ་བློ་ཅིག་གཏོང་ན། དེ་སྔ་མ་བྱས་མ་མྱོང་མོ་གི་སེམས་ཅན་གཅིག་ལྷག་ཡོད་རེད་ཟེར་ན། བཤད་མ་ཤེས་མོ། ད་དེ་འདྲ་གཅིག་གི་ཚང་མ་མ་བྱས་པའི་རེས་འཁོར་ཚར་ཡོད་པ་འདྲ་པོ་དེ་འདྲ་རེད་དེ་ཡོད་རེད། དེས་མི་ཚད་པ་གཅིག་ལ་ད་ལྟ་རང་གི་མ་བྱས་པ་དེ་དང་རྩ་བའི་མ་འདི་དང་རང་གཉིས་ལ་དེ་ནས་ལས་འབྲེལ་གྱི་ཡོད་ནས་ད་ལྟ་རྩ་བའི་མ་བྱས་པ་རེད། དེ་ནས་རང་དང་མ་གཉིས་ཀྱི་བར་ལ་རྒྱུ་འབྲས་ཀྱི་འབྲེལ་པ་ཅིག་ཡོད་ནས་ད་ལྟ་རྩ་བའི་མ་བྱེད་རྒྱུ་དེ་གི་རྟེན་འབྲེལ་དེ་ཚེ་རབས་གཅིག་ཁེར་གྱི་གཏན་ནས་རེད་ཡོད་ལ་མ་རེད། ཚེ་རབས་མང་པོ་ནས་མང་པོ་མང་པོ་ནས་མང་པོའི་བར་དུ་ཁོ་རང་རྒྱུ་དགེ་བ་དང་སྡིག་པ་དེ་ཚོ་མཉམ་དུ་བསགས་ནས་དེའི་རྒྱུ་མཚན་གྱིས་དེ་ནས་མ་བྱེད་བུ་བྱེད་ཡང་མ་བྱེད་བུ་བྱེད། ད་དེ་འདྲའི་གི་ཁོ་རང་ཕན་ཚུན་རེས་མོས་ཀྱི་ཚུལ་དུ་ཕ་མ་བྱས་ནས། རང་གི་མ་བྱས་ཡོད་ཀྱི་རེད། རང་གི་བུ་བྱས་ཡོད་ཀྱི་རེད། དེ་འདྲ་ཡིན་དུས་ལས་ད་སྐྱེ་བ་མང་པོའི་བར་དུ་རང་གི་མ་བྱས་ཚར་ལེ་རེད། མ་བྱས་པ་ཡིན་ཏེ། དེ་ནས་དེ་གཅིག་བདག་ཅག་གི་སྟོན་པ་ཐུགས་རྗེ་ཅན་གྱིས་མ་ཡི་ཐུག་མཐའ་རྒྱ་ཤུག་ཚི་གུ་ཙམ། རི་ལུ་བགྲངས་ཀྱང་ས་ཡིས་ལང་མི་འགྱུར་ཞེས་པ་ལྟ་བུ་དེ་འདྲ་ཡང་གསུངས་བཞག་ཡོད་རེད། དེ་མི་ཚད་པ་གཅིག་ལ་དེང་སང་སྐྱེ་བ་སྔ་ཕྱི་དྲན་འདུག་མཁན་གྱི་ཞིབ་འཇུག་དེ་ཚོ་གི་ཡི་གེ་ནང་ལྟ་འོང་དུས་ལས། དེ་ནི་དཔེར་ན། ཁ་ཤས་འདི་ནས་བཟུང་སྟེ་སྐྱེ་བ་སྔ་མ་46་གི་བར་དུ་དྲན་མཁན་དེ་འདྲ་ཞིབ་འཇུག་བྱེད་ཐུབ་གི་ག། དེ་དྲན་མཁན་དེ་ཚོ་གི་ནང་ལས་མང་ཆེ་ས་དེ་དེ་ནས་ཅི་ཟེར་དགོས་ལ་ཡིན་ན། དེ་ནས་ད་ལྟ་ཁོ་རང་གི་ཕ་དང་ད་ལྟ་ཁོ་རང་གི་མ་ཡིན་པ་དེ་དེ་ནས་སྔ་མོ་སྔ་མོ་ཚེ་རབས་མང་པོ་ནས་ནི་མ་དེ་ནས་ཕ་མ་དང་བུ་སྲིང་གི་འབྲེལ་པ་བྱེད་ཤེས་བྱེད་ཤེས་བྱེད་ཤེས་མ་འོང་རྒྱུ་ད་དེ་འདྲའི་གཅིག་གིས་ཁོ་རང་སྐྱེ་བ་དྲན་སྟངས་དེ་འགི་ག། དེ་ཁོ་རང་རྒྱུ་འབྲས་དང་ཤིན་ཏུ་འཚམས་པ་རེད་དུས་དེ་རྟེན་འབྲེལ་གྱི་དབང་གིས་དེ་འདྲ་མང་པོ་ཅིག་ཡོད་སྲིད་པ་རེད། ད་དེ་བྱེད་དུས་སྐྱེ་བ་མང་པོའི་མ་བྱས་པ་ཡིན་ཏེ། སློབ་དཔོན་ཀླུ་སྒྲུབ་ཀྱིས་བཤེས་སྤྲིང་ལས། འོ་ད་དེ་ར་གསུངས་བཞག་ཡོད། མ་ཡི་ཐུག་མཐའ་རྒྱ་ཤུག་ཚི་གུ་ཙམ། རི་ལུ་བགྲངས་ཀྱང་ས་ཡིས་ལང་མི་འགྱུར་ཞེས་དང་མདོ་ལས་ཀྱང་། སེམས་ཅན་གཅིག་གིས་མ་བྱས་ཏེ་ནུ་ཞོ་འཐུང་བ་གང་ཡིན་པ། རྒྱ་མཚོ་བཞི་ལའང་དེ་ཙམ་མེད། སེམས་ཅན་གཅིག་གིས་ཕ་བྱས་ཏེ། རྟ་དང་གླང་པོ་བྱིན་པ་རྣམས། ཚངས་པའི་འཇིག་རྟེན་ལས་ཀྱང་བརྒལ་ཞེས་གསུངས་སོ། ད་དེ་གི་དོན་དེ་ཅི་རེད་ཟེར་ན། དཔེར་ན་ད་ལྟ་ང་གི་རྩ་བའི་མ་འདི་གིས་ང་གི་མ་ཐེངས་གཅིག་བྱས་པས་མི་ཚད་མ་ཐེངས་མ་མང་པོ་བྱས་ཡོད་རེད་གསུངས། དེ་ནས་དེའི་དཔེར་ན་སློབ་དཔོན་ཀླུ་སྒྲུབ་ཀྱི་ལུང་དེ་ལས་གོ་དོན་གཞན་འོ་ད་འགྲེལ་པ་བྱེད་ཀྱི་ཡོད་རེད་དེ། སྐབས་འདི་ར་ལས་དེ་ནི་གོ་དོན་འདི་བྱས་ནས་འགྲེལ་པ་བྱེད་འོ་རེད་དུས་སྐབས་འདི་ར་ལ་དྲང་དོན་གྱི་གོ་དོན་དེའི་དབང་དུ་བྱས་ནས་བཤད་བཞག་ལ་ཡིན་ན། ད་རེས་ང་གི་རྩ་བའི་མ་འདི་གིས་ང་ཡི་མ་ལན་གཅིག་བྱས་པའི་དུས་སུ་ས་ཆེན་པོ་འདི་ཡོངས་རྫོགས་ཀྱི་ནང་ནས་རིལ་བུ་དེ་ད་ལྟ་རྒྱ་ཤུག་གི་ཚི་གུ་ཙམ་ཟེར་དུས་རྒྱ་ཤུག་ཟེར་དུས་ད་ལྟ་ང་རང་འདྲ་གི་ཡོངས་གྲགས་ཤིང་ཏོག་དམར་རིལ་ཟེར་མི་ཅིག་ཟ་རྒྱུ་གི་མི་འདི་རེད། དེ་གི་ཚི་གུ་ཟེར་དུས་དེ་གི་ནང་གི་རུས་པ་དེ་རེད། ད་རིལ་བུ་རྒྱ་ཤུག་གི་ནང་གི་རུས་པ་ཙམ་ཞིག་བྲིས་ནས། འོ་ད་ད་རེས་ང་གི་རྩ་བའི་མ་འདི་གིས་ང་གི་མ་ཐེངས་གཅིག་བྱས་ལེ་རེད་ཟེར་རིལ་བུ་གཅིག་བཞག། དེ་ནས་ཡང་རྩ་བའི་མ་དེ་གིས་ཚེ་རབས་སྔ་མ་ལ་མ་བྱས་པའི་དུས་སྐབས་ཀྱི་རིལ་བུ་གཉིས་བཞག་གསུམ་བཞག། དེ་ཡང་མཐའ་གཅིག་བརྩིས་འགྲོ་ལ་ཡིན་ན། ས་ཆེན་པོ་འདི་རིལ་བུ་རྒྱ་ཤུག་གི་ཚི་གུ་ཙམ་བྲིས་བཞག་རྒྱུ་ཡོངས་རྫོགས་ཟད་ཚར་དུས། ད་ལྟ་ང་རང་གི་རྩ་བའི་མ་དེ་གིས་ང་གི་མ་བྱས་པའི་གི་གྲངས་དེ་ད་དུང་ཟད་མི་ཐུབ་གསུངས་པའི་དོན་རེད་དེ་ཡོད་རེད། སྐབས་འདི་ར་ལ་དྲང་དོན་བྱས་ན། དེ་ནས་དེ་བཞིན་དུ་མདོ་གི་དོན་ཡང་། དཔེར་ན་སེམས་ཅན་གཅིག་གིས་ང་གི་མ་བྱས་རིགས་ཀྱི་དུས་སུ་ངས་ རྩ་བའི་མ་ལྟ་བུ་དེ་གི་ད་ལྟ་རྩ་བའི་མ་འདི་གི་ང་གི་ཚེ་རབས་སྔ་མ་རྣམས་ལ་ང་རང་གི་མ་བྱེད་ལས་ཀྱི་དུས་ཚོད་རྣམས་སུ་ངེད་ཀྱི་མ་གི་ནུ་མ་ནུས་ནས་འོ་མ་འཐུང་བཞག་རྒྱུ་དེ་ཕྱོགས་གཅིག་ལ་ཚུར་གསོག་བཞག་རྒྱུ་ཡོད་ན། ད་ལྟ་གི་རྒྱ་མཚོ་ཆེན་པོ་གི་དེ་ནས་ཆུ་ཡོངས་རྫོགས་ངོ་ཡ་བཞག་དེ་ནས་ང་རང་གི་རྩ་བའི་མ་འདི་གི་ཡང་ནས་ཡང་དུ་མ་བྱས་པའི་དུས་ཀྱི་ནུ་ཞོ་དེ་ངོ་ཡ་བཞག་ན། རྒྱ་མཚོ་ཆེན་པོ་བཞི་གི་ཆུ་ལ་འོ་ནུ་ཞོ་གི་མང་ཉུང་དེ་ཚོ་མེད་དེ་ད་དུང་ནུ་ཞོ་གི་མང་དུ་ལ་རེད་ཟེར། འོ་མ་གི་མང་དུ་ལ་རེད་ཟེར། དེ་ཡང་ནས་ཡང་དུ་མ་བྱས་པའི་གི་དབང་དུ། དེ་ནས་སེམས་ཅན་གཅིག་གི་ད་རེས་ང་གི་རྩ་བའི་ཕ་ལྟ་བུ་འདི་གི་ལན་གཅིག་ཕ་བྱས་པ་མི་ཚད་ཚེ་རབས་སྔ་མ་སྔ་མ་རྣམས་སུ་ཡང་ཡང་ནས་ཡང་དུ་ང་གི་ཕ་བྱས་ཏེ་ཡོད་ལ་རེད། དེ་དཔེར་ན། ཕ་དེ་གི་རང་ང་ལ་བརྩེ་བའི་སྒོ་ནས་རྟ་དང་གླང་པོ་ཆེ་དང་སྐྱེས་པའི་ནོར་ལ་སོགས་པ་བྱིན་པ་ན་ཐམས་ཅད་ཕྱོགས་གཅིག་ལ་ཡར་སྤུངས་བཞག་ཡོད་ཁ་བྱས་ན་ད་ལྟ། ཚངས་པའི་འཇིག་རྟེན་ལས་ཀྱང་བརྒལ་ཏེ། དེ་ནས་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་ཡོངས་སུ་རྫོགས་པ་ཐམས་ཅད། དེ་ནས་ད་ལྟ་རྩ་བའི་ཕ་འདི་གི་ང་གི་ཚེ་རབས་སྔ་མ་ལ་ཡང་ནས་ཡང་དུ་ཕ་བྱས་དུས་ལ་སྦྱིན་བྱ་རྒྱུ་གི་རྒྱུ་རྫས་ཐམས་ཅད་ཀྱི་ཡར་གོང་ཚངས་པའི་འཇིག་རྟེན་པའི་མཐོ་ཚད་ཀྱིས་བརྩིགས་ནའོ། ད་དུང་དེ་ནས་ཕ་གི་སྦྱིན་རྒྱུ་གི་རྒྱུ་ཡོངས་རྫོགས་ཟད་ཐུབ་ལེ་མ་རེད་གསུངས་ལེ་རེད། ད་ཡང་ནས་ཡང་དུ་ཕ་བྱས་ནས་བྱིན་དེ་ལས་ཀྱི་རྒྱུ་མཚན་གྱིས་ཚངས་པའི་འཇིག་རྟེན་ལས་ཀྱང་བརྒལ་ཞེས་གསུངས་སོ། གཉིས་པ་ད་དེ་ནི་མར་ཤེས་པ་ཟེར་རྒྱུ་དེ་རེད། ད་འདིའི་བསམ་བློ་གཏོང་ན་དེ་ནི་ཁོ་རང་སེམས་ཅན་ཐམས་ཅད་རང་གི་ཕ་དང་མ་བྱས་པ་དེ་གསལ་པོ་ད་ངོ་ཤེས་སོང་ལེ་རེད། དེ་ནས་འདི་འདྲའི་གི་རྒྱུ་མཚན་བསམ་བློ་གཞན་གཏོང་མ་ཤེས་ན་ཡང་དེ་ནི་སྟོན་པའི་བཀའ་དང་བླ་མའི་གདམས་ངག་གི་རྗེས་སུ་འབྲངས་ཏེ། སེམས་ཅན་སུ་དང་སུ་ཞིག་ཐུག་ན་ཡང་དེ་ལ་འདི་ང་གི་མ་ཡིན། ཚེ་རབས་སྔ་མ་ནས་འདི་གི་ང་ལ་མ་བྱས་ཡོད་རེད་བསམ་ནས་དེ་ནི་ཁོ་རང་མར་ཤེས་པ་དེ་ཡང་ནས་ཡང་དུ་དྲན་ཐུབ་དགོས་ལེ་རེད། ཡང་ན་གཅིག་གིས་ང་ལ་ཚིག་རྩུབ་ཅིག་སྨྲ་འོང་དུས་དེ་སྨྲ་བའི་སྐབས་སུ་ལས་ཁོ་ང་གི་མ་བྱས་ཏེ་ཡོད་རེད་བསམ་དགོས་ལེ་རེད། དེ་བཞིན་དུ་ལ་ངོ་ཤེས་པ་ཅིག་ཐུག་ན་འདི་ཡང་ཚེ་རབས་སྔ་མ་ང་ཡི་མ་རེད་བསམ། ངོ་མི་ཤེས་པ་ཅིག་ཐུག་ན་འདི་ཡང་ཚེ་རབས་སྔ་མ་རྣམས་སུ་ང་ཡི་མ་རེད་བསམ་ནས་དེ་ནི་མར་ཤེས་པ་ཟེར་རྒྱུ་དེའོ། ལན་གཅིག་ཕར་དྲན་བཞག་པ་ཙམ་གྱིས་ཆོག་ལེ་མ་རེད། སེམས་ཀྱི་གཏིང་ནས་བཅོས་མ་མ་ཡིན་པའི་མ་ཡིན་སྙམ་པའི་འདུ་ཤེས་ཅིག་སྐྱེ་དགོས་ར། དེ་སྐྱེ་དགོས་ན། དེ་ནི་དུས་རྒྱུན་དུ་འགྲོ་ཞོར་འདུག་ཞོར་ཐམས་ཅད་ལ་ཡང་། སེམས་ཅན་སུ་དང་སུ་ཐུག་ཐམས་ཅད་ལ་མ་ཡིན་བསམ་ནས་ཅིག་གོམས་འདུག་ཅིག་ཡིན་ན་དེ་ད་རེས་བཤད་པ་བཞིན་དུ་གང་ན་སླ་བར་མི་འགྱུར་བའི་དངོས་པོ་དེ་ཡོད་པ་མ་ཡིན་པས་ན་ནམ་ཞིག་གི་ཚེ་ན་བཅོས་མིན་གྱི་དེ་ནི་སེམས་ཀྱི་གཏིང་ཕ་ནས་མ་ཡིན་སྙམ་པའི་འདུ་ཤེས་ཅིག་སྐྱེ་འོང་རྒྱུ་ཡོད་རེད། དེ་ནི་དེ་དུས་འདི་མར་ཤེས་པ་ཟེར་རྒྱུ་གི་ཁྲིད་གོ་དོན་དེ་ལོངས་སོང་ལེ་རེད་ལ་དགོས་པ་དེ་ཡང་གྲུབ་སོང་ལེ་རེད། ད་གཉིས་པ་དྲིན་དྲན་པ་ནི། ད་མ་བྱས་ན་དེ་ནི་མ་བྱས་ཡོད་ཀྱི་རེད། ཡིན་ན་ད་མ་བྱས་ན་ཅི་རེད། ཅི་དགོས་ལེ་རེད། ཅི་ཕན་ཐོགས་ཡོད་ལེ་རེད་བསམ་ན། དེ་ནི་མ་བྱས་རེད་ཅི་ཕན་ཚད་མེད་པ་བཏགས་ཏེ་སོང་། དེ་ཡང་མངལ་དུ་ཆགས་དུས་ཟླ་བ་9འམ་10ཡི་བར་དུ་ལུས་ལྗི་བ་དང་ངལ་བ་དང་དེ་ནས་བཙས་པའི་དུས་སུ་རང་གི་ལུས་སེམས་བྲལ་བ་ལ་ཐུག་པའི་སྡུག་བསྔལ་བྱུང་ཡང་བཟོད་པར་བྱས་ཏེ་སྐྱེས་ནས་བརྡ་དོན་མི་ཤེས་ཤིང་སྐྱེ་ཡང་མི་ནུས་པར་རོལ་ཁའི་འབུ་ལྟ་བུར་ཡོད་པའང་ལ། བརྩེ་བའི་སེམས་ཀྱིས་བསྐྱངས། བྱམས་པའི་མིག་གིས་བལྟས། ཟས་ཞིམ་པ་ལྕེས་སྙོད། མི་གཙང་བ་ལག་པས་ཕྱིས། སོར་མོ་10ཡིས་ཁ་ལ་བླངས། ཟས་གོས་ལ་སོགས་པ་ཅི་ནུས་སུ་སྦྱར། གནོད་པ་མཐའ་དག་བསལ། ཆེར་སྐྱེས་ནས་རང་གི་སྲོག་དང་བསྡོས་པའི་ནོར་སྐྱེས་པ་བཞིན་འབྲི་ཀློག་ལ་སོགས་པ་བསླབ་གཞིའི་རིགས་ཀུན་བསླབ། མདོར་ན་ཕན་བཏགས་ཤིང་གནོད་པ་ཀུན་ལས་བསྐྱབས་པ་ལ་སོགས་དྲིན་ཅི་ཡོད་བསམ་མོ་གསུངས་རེད། ད་མ་དེ་དྲིན་ཆེན་ཡིན་བསམ་ནས་དྲན་དགོས་རེད། དེ་ནས་དྲིན་ཆེན་ཅི་འདྲ་བྱས་ཡོད་རེད་ཟེར་ན། དེ་ནས་ད་ལྟ་ང་ཚོའི་ལུས་པོ་འདི་མ་གི་མངལ་དུ་དང་པོ་ཡར་ཆགས་འགྲོ་དུས་ལས་མ་གི་ཕོ་བ་གི་ནང་ལས་ཟླ་བ་9དང་དེ་ནས་ཞག་མ་10འམ་ཡང་ན་ཟླ་བ་10གི་བར་དུ་དེ་ནས་མ་གི་ཕོ་བ་གི་ནང་དུ་ར་བསྡད་ཡོད་རེད། དེ་བསྡད་དུས་ལས་ང་ཚོའི་ལུས་པོ་འདི་གི་མ་ལས་སྡུག་བསྔལ་མང་པོ་ཅིག་བལྟས་ཡོད་རེད། སྡུག་བསྔལ་མང་པོ་ཅིག་བལྟས་ཡོད་རེད། དེ་ནས་སྡུག་བསྔལ་དེ་ཚོ་ཐམས་ཅད་ང་རང་གི་ཆེད་དུ་དེ་ནས་མ་དེ་གི་བཟོད་པ་སྒོམ། སྡུག་བསྔལ་དེ་ཚོ་དང་དུ་ལེན་ཡོད་རེད། དེ་ནས་དེ་མི་ཚད་པ་ཅིག་ལ་ད་དུང་ཟས་ཟ་ན་ཡང་མ་མོ་རང་གི་ལུས་པོ་ལ་བསམ་བློ་གཙོ་བོ་བཏང་ཡོད་མ་རེད། ཕོ་བ་ནང་ཡོད་རྒྱུ་གི་དེ་ནས་ང་རང་ལས། ང་ཚོ་ཕོ་བ་ནང་ཡོད་སྐབས་དེ་ནས་ང་རང་དེ་ལས་བསམ་བློ་བཏང་ནས། དེ་ནས་དེ་ལས་འཕྲོད་ས་ཨང་གི་མང་གི་གཙོ་བོ་བལྟས་ནས་དེ་ནས་ཟས་ཟ་ན་ཡང་དེ་འདྲས་བྱས་ཡོད་རེད། གོས་གྱོན་ན་ཡང་དེ་འདྲས་བྱས་ཡོད་རེད། དེ་ནས་བཙའ་བའི་དུས་སུ་ལ་ནི་ཤིན་ཏུ་ནས་ཀྱང་དེ་ནས་མ་བུ་གཉིས་ཀ་གཤིན་ཡུལ་གོང་བཤད་པོར་ཞེས་པ་ལྟ་བུ་སྡུག་བསྔལ་ཆེན་པོ་གི་སྒོ་ནས་དེ་ནས་བཙའ་ཡོད་རེད། དེ་ནས་དེ་ཚོ་གི་གནོད་པ་དེ་ཡང་བཟོད་པར་བྱས་ནས། དེ་ནས་སྔ་མོ་འདྲ་ཅིག་དེ་འདྲའི་བཤད་དེ་ན་མི་བཙའ་ཁ་མེད་རེད། དེ་མི་བཟོད་ཁ་མེད་རེད། ལོས་བཟོད། དེ་དྲིན་ཆེན་ཁྱི་བརྩི་རྒྱུ་རེད་དྲན་ན་ཆི་ཞིག་ཡིན་ན་ཡང་ད་དེང་སང་གི་དུས་སུ་དྲིན་ཆེན་ཡིན་པ་གཞི་ནས་ཤེས་འོང་འདུག་ག་ཅི་རེད་ཟེར་དུས། དེ་ནས་བུ་ལ་བསམ་བློ་མ་གཏོང་ནས། དེ་ནས་བུ་ལ་སེམས་ཁུར་མ་བྱས་པའི་དེ་ནས་ཕའམ་ཡང་ན་བུ་ལ་སེམས་ཁུར་མ་བྱས་པའི་མ་ཅིག་ཡོད་ཁ་ཞིག་ན་དེ་ཁྱོད་ཕོ་བ་ནང་ཡོད་པའི་དུས་སུ། སྨན་དེ་ཚོ་འཐུང་ནས་ཁྱོད་ཕ་མེད་པ་བཟོ་ཡ་ལེ་རེད། དེ་ནས་ཁྱོད་ཕ་མེད་པ་བཟོ་ཡ་དུས། དེ་ནི་ད་རྩ་བའི་སྡུག་བསྔལ་མྱོང་དགོས་མ་རེད། འཕོ་བ་ནང་ཡུན་རིང་འཁོར་བའི་སྡུག་བསྔལ་དེ་ཡང་མྱོང་དགོས་ལ་མ་རེད། དེ་འདྲའི་བཟོ་ཡ་ལ་རེད་ཀ། ཡིན་ན་ཡང་ང་ཚོ་མ་གསོ་འོང་རྒྱུ་དེ། དེ་ནི་མ་གིས་ང་ཚོ་ལ་དཔེ་མི་སྲིད་ལས་ཁོ་རང་བསམ་བློ་བཏང་ནས། དཀའ་ལས་དེ་ལས་མ་བལྟས། རྩ་བའི་སྡུག་བསྔལ་དེ་ལས་བ་མ་བལྟས་ནས་དེ་ནི་ང་ཚོ་མ་ཡག་པོ་ཅིག་གསོ་སྐྱོང་འོང་རྒྱུ་འདི། དེ་ནི་ད་མ་དྲིན་ཅན་ཡིན་ལས་གཞི་ནས་ཤེས་འོང་འདུག་ག། དེ་ནས་བཤད་ཚར་དུས་བརྡ་དོན་མི་ཅི་ཡང་མི་ཤེས་ནས། ཐ་ན་ཨ་མ་ཞེས་པ་ཙམ་ཞིག་ཀྱང་བརྗོད་ཤེས་ལེ་མ་རེད། དེ་འདྲའི་གི་དེ་ནི་སྲིན་འབུ་ལྟ་བུ་རོ་ཁའི་འབུ་ལྟ་བུ་སོང་རེ་ཞིག་རྨོ་བཞག་དུས་ལས། དེ་ནི་ས་འོག་གི་འབུ་དེ་ས་ཁ་ལ་ཤི་མ་ཤི་ཙམ་ཞིག་ཡར་བཏོན་འོང་རྒྱུ། དེ་ནི་དེ་ལ་དཔེ་བཞག་མཛད་འོ་ལ་རོ་ཁའི་འབུ་ཟེར་དུས་དེར་ཟེར་ལེ་རེད། ད་དེ་འདྲ་པོ་ཅིག་ཡོད་རྒྱུ་དེ། དེ་ནི་ཁོ་རང་འགལ་རྐྱེན་སྤོང་བའི་ཐབས། མཐུན་རྐྱེན་སྒྲུབ་པའི་ཐབས། ན་ན་སྨན་བསྟེན། ད་དེ་འདྲའི་གི་དེ་ནི་ལྷ་བླ་མ་ལས་སྐྱབས་འཇུག་ཞུ། དེ་བཞིན་དུ་ལས་མོ་པ་དང་རྩིས་པ་ལས་ལུང་བསྟན་ཞུས་ནས་དེ་ནི་ཁོ་རང་ཆོས་ཡ་བདེ་ཐང་གི་ངང་ནས་ཚར་ཨེ་ཐུབ་བལྟས་ནས་ཕ་མ་རྣམས་ཀྱི་དཀའ་ལས་རྒྱག་རྒྱག་ཡོད་རེད་དུས། དེ་ནི་ཡར་ཚར་རྒྱུ་སྐད་མི་ཤེས་མོ་ལས་ད་རེས་བཤད་པ་བཞིན་དུ་ཨ་མ་ཙམ་ཡང་ཤེས་མི་ཤེས་མོ་རྒྱུ་ཡོད་རྒྱུ་དེ་ལས་སྐད་བསླབ། འོ་དེ་ནི། གད་ཁ་འཛིན་མི་ཤེས་མོ་ལ་གད་ཁ་འཛིན་རྒྱུ་བསླབ། དེ་ནི་མེ་གི་ཚིག་རྒྱུ་དང་ཆུ་གི་ཁུར་རྒྱུ་ལ་སོགས་པ་འཛིན་མི་ཤེས་མོ་ལ་དེ་ཐམས་ཅད་ཕ་མ་གིས་བསླབ་ནས་བརྩེ་བའི་སེམས་ཀྱིས་བསྐྱངས། བྱམས་པའི་མིག་གིས་བལྟས། དེ་བཞིན་དུ་ཟས་ཞིམ་པ་རྣམས་ཐམས་ཅད་མ་གི་ལྕེ་གིས་ཚུར་བུ་གི་ཁ་ནང་ལ་ཚུར་བཞིན་རོགས་བྱས་ནས། ད་དེ་འདྲ་བྱས་ནས་ཡར་གསོས་སོང་དོ་རེད་དེ་ཡོད་ལ་རེད། དེ་ནི་མི་གཙང་བ་ཐམས་ཅད་ལག་པ་གིས་བཙོག་ལྟ་གཏན་ནས་མི་བྱས་ནས་མི་གཙང་བ་ཐམས་ཅད་ལག་པས་ཕྱིས། དེ་ནས་ཡར་སྐྱེས་ཚར་དུས་ནི་ཕ་མ་རྣམས་ལ་རྒྱུ་ནོར་བཟང་པོ་དང་གྱ་ནོམ་པ་དང་དེ་ནས་ནོམ་པ་ཆེན་པོ་ཅི་ཡོད་ན་དེ་ནས་རང་གི་བུ་དང་བུ་མོ་དེ་ཚོ་ལ་བསམ་བློ་བཏང་ནས་དེ་ཚོ་ཡར་གསོ། དེ་ནས་བུ་བུ་མོ་ཡར་སྐྱེས་འོང་དུས་དེ་ཚོ་ལ་ལྟོས་པ་མེད་པ་ཕར་བཞེངས་འོང་ལེ་རེད། དེ་ནས་ད་དེ་འདྲ་ཡིན་དུས་ལས་དེ་ནས་ཕ་མ་ཟེར་རྒྱུ་དེ་ང་ཚོས་ལས་བསམ་བློ་རྒྱ་ཆེན་པོ་ཅིག་བཏང་ནས་དང་པོ་མངལ་དུ་ཆགས་དུས་ནས་ད་ཡི་བར་དུ་དེ་ནས་བརྩེ་བས་བསྐྱངས་ཀྱང་ཡོད་རེད་དེ་དྲིན་ཆེན་པོ་རེད་གསུངས་པ་རེད། དེ་ནས་ངོ་མ་བྱས་ན་རང་གི་རྩ་བའི་མ་དེ་གིས་རང་ལ་ཁུར་ཐང་ཆེ་ཚད་ལེན་ཤེས་གི། བརྩེ་བ་ཆེ་ཚད་བཟོ་ཤེས་གི། དེ་ལས་དེ་ནས་རང་རང་སོ་སོ་དེ་གིས་བརྟག་དཔྱད་ཅིག་བཏང་ན་དེ་མ་དྲིན་ཆེན་ཡིན་པ་དེ་མི་ཤེས་པའི་དེ་ནས་ཐབས་མེད་པ་ལྟ་བུ་རེད་དེ་ཡོད་ལ་རེད། དེ་ནས་མ་གི་བརྩེ་བ་ཟེར་རྒྱུ་དེ་ཁྱོད་ཀྱི་མ་ལ་ཕར་ཅི་འདྲ་ཅིག་ཕྱི་ལན་སློག་བཞག་ན་ཡང་། གནས་སྐབས་གནས་སྐབས་དེ་ལ་མ་དེ་ཁོང་ཁྲོ་ལངས་པའི་བཟོ་ལྟ་འདྲ་པོ་ཅིག་ཡོད་རེད་དེ། སེམས་གཏིང་ནས་མ་དེ་གིས་ཁྱོད་བློས་ནམ་ཡང་བཏང་མི་སྲིད་པ་རེད། དེ་ནི་བློས་བཏང་ལི་མ་རེད་ཟེར་ནས་ཕལ་ཆེར་འགན་ཅི་འདྲ་ཅིག་འཁུར་དགོས་ན་ཡང་འཁུར་ཐུབ་མི། སྐུགས་ཅི་འདྲ་ཅིག་བཞག་དགོས་ན་ཡང་བཞག་ཐུབ་མི། མནའ་ཅི་འདྲ་ཅིག་བཅག་དགོས་ན་ཡང་བཅག་ཐུབ་མི་ཅིག་རེད་དེ་ཡོད་རེད། དེ་ནི་དེ་བཞིན་དུ་ལས། ཁྱོད་ཉི་མ་གཅིག་གི་ལམ་ཁ་ལ་ག་ཤེད་འགྲོ་དགོས་ན་ཚུར་འཁོར་མ་འོང་གི་བར་དུ་མ་རྒན་དེ་གིས་སེམས་ནད་བཟོ་གི་ཡོད་རེད། སེམས་ནད་བཟོ་རྒྱུ་དེ་མ་རྒན་མོ་རང་གི་ཆེད་དུ་གཏན་ནས་མ་རེད། དེ་ནི་ཁྱོད་རྐྱང་རྐྱང་གི་དེ་ནི་ང་རང་འདྲ་བུ་རྒྱུད་རྐྱང་རྐྱང་གི་དེ་ནི་ལུས་དང་སེམས་དེ་བདེ་ཐང་གི་ངང་ནས་འཁོར་ཨེ་ཡོང་མི་ཡོང་དེ་རྐྱང་རྐྱང་ལ་སེམས་ཁུར་བྱས་ནས་བསམ་བློ་གཏོང་དུ་ཤོད་རེད། ད་དེ་འདྲའི་བསམ་བློ་གཏོང་མཁན་གྱི་མ་ཕར་བཞག་ཚར་དུས་ཡང་ན་ཕ་མ་ཕར་བཞག་ཚར་དུས། ད་མི་གཞན་མ་གཅིག་ང་ལ་དེ་འདྲའི་ཁུར་ཐང་ལེན་མཁན་གཅིག་དང་ང་ལ་དེ་འདྲའི་བརྩེ་བ་བྱིན་མཁན་གཅིག་འཇིག་རྟེན་གྱི་ཁམས་འདི་ལ་ཉུག་དགོས་ན། འཕགས་པའི་གང་ཟག་དེ་ཚོ་ཡར་སྐྱེས། དེ་ནི་སོ་སོའི་སྐྱེ་བོ་གི་ནང་ལ་སུ་གཅིག་རྙེད་རྒྱུ་ཡོད་ལ་མ་རེད། མ་དང་འདྲ་འདྲ་ཁྱོད་ལ་བརྩེ་བ་བྱིན་མཁན་གྱི་མི་རྡོག་གཅིག་རྙེད་རྒྱུ་ཡོད་ལ་མ་རེད། དེ་ནི་ཡང་ཕྱོགས་གཅིག་ནས་བཤད་ན་འཇིག་རྟེན་པ་ཁ་ཤས་མགོ་འཁོར་ཤས་ཆེ་རེད། དཔེར་ན། སྐྱེས་པ་དེ་ཚོ་གིས་རང་གི་ཆུང་མ་གིས་རང་ལ་བྱིན་པའི་བརྩེ་བ་དེ་ཕྱི་རྗེས་མ་ཡི་བརྩེ་བ་ལས་ཀྱང་ལྷག་སྣང་བྱ་ཤོས་རེད། ཡིན་ན་ཡང་དེ་ཁྱོད་ནོར་འཁྲུལ་རེད། ཆུང་མ་གིས་ཁྱོད་ལ་བརྩེ་བ་བྱིན་པ་དེ་གཅིག་བྱས་ན་ད་བརྩེ་བ་ཆེན་པོ་ཡོད་ཀྱི་རེད། ཡིན་ཀྱང་། དེ་ནི་ཁྱོད་རྐྱང་རྐྱང་གི་དོན་ལ་བརྩེ་བ་བྱིན་བསྡད་པ་མ་ཡིན་པ། རྒྱ་མང་ཤོས་དེ། བརྒྱ་ཆ་འདྲ་ཅིག་ཡིན་ན་མང་ཆེ་ཤོས་དེ། ཁོ་རང་གི་དོན་དག་ལ་དེ་ནི་ཁྱོད་ལ་བརྩེ་བ་བྱིན་ཤོས་རེད། ཁྱོད་ཉི་མ་གཅིག་གི་ལམ་ཁ་ལ་ག་ཤེད་སོང་ན། གཅིག་བྱས་ན་ཆུང་མ་གི་བརྩེ་བའི་སྒུག་འདུག་ཤས་ཆེ་རེད། ཡིན་ན་ཡང་། དེ་མོ་རང་གི་དོན་དག་གཙོ་བོ་རེད་མ་གཏོགས། མ་ལྟ་བུ་ཁྱོད་རྐྱང་རྐྱང་གི་དོན་ལ་བརྩེ་བ་བྱིན་མཁན་དེ་རེད་ཡོད་ལ་མ་རེད། དེ་ཁྱོ་ཡིན་ན་དཔེ་དེ་མཚུངས་རེད། ཁྱོ་གི་ཆུང་མ་ལ་བརྩེ་བ་བྱིན་པ་དེ་ཕ་མ་གི་བརྩེ་བ་དང་གཉིས་བརྒྱ་ཆ་འདྲ་ཅིག་བསྐོར་དགོས་ན། དེ་ནི་ཕ་མ་གི་བརྩེ་བ་གི་བརྒྱ་ཆ་1་ཙམ་ཡང་ད་དུང་དོ་ལེ་མ་རེད། ཕ་མ་གིས་ཁོ་རང་ཚོ་ལ་ལུས་དང་ལོངས་སྤྱོད་སྲོག་དང་བཅས་པ་ལ་ལྟོས་པ་མེད་པའི་སྒོ་ནས་ང་ཚོ་བུ་རྒྱུད་རྐྱང་རྐྱང་ལ་དེ་ནས་བུ་རྒྱུད་མཐའ་ཐུག་ཅི་འདྲ་ཅིག་ཡོད་ན་ཡང་བརྩེ་བ་བྱིན་ལེ་རེད། དེ་ནས་བུ་རྒྱུད་དེ་གི་ཕ་མ་ལ་མནར་གཅོད་ཅི་འདྲ་ཅིག་གཏོང་ན་ཡང་ད་དུང་བུ་ལ་ལྟོས་པའི་བརྩེ་བ་དེ་བརྗེད་ཐུབ་ལེ་མ་རེད། དེ་ནི་ད་དེ་འདྲའི་གི་ཁྱོ་ཅིག་འཇིག་རྟེན་གྱི་ཁམས་ལ་ཡོད་ས་ཨ་རེད། དེ་འདྲའི་གི་ཆུང་མ་ཅིག་འཇིག་རྟེན་གྱི་ཁམས་ལ་ཡོད་ས་རེད་ཡོད་མ་རེད། དེ་ཡིན་དུས་དེ་ནི་དེ་འདྲའི་གི་ད་མིག་ལོག་ཙམ་ཡང་ལྟ་མ་བྲལ་ནས། དེ་ནི་ད་ངོ་མ་དེ་འདྲའི་གི་བརྩེ་བ་སྦྱིན་གཏོང་དེ་ཡར་བསམ་བློ་ཅིག་གཏོང་དགོས་ན། དེ་བརྗོད་དགོས་ན་བརྗོད་མི་ཤེས་མི་རང་གི་སེམས་ནི་ད། ཕ་མ་གི་དེ་འདྲའི་བརྩེ་བ་བྱེད་རྒྱ་ལས་ཀྱི་ཉམས་མྱོང་འདྲ་པོ་དེ་ཡོད་འདུག་ནས་མ་གཏོགས་ཁ་བཤད་དགོས་ན་བཤད་མི་ཤེས་མོད་གི་དེ་བརྩེ་བ་བྱེད་མཁན་དེ་ད་ཕ་མ་རེད་དེ་ཡོད་ལེ་རེད་དུས། ད་དེ་འདྲའི་དེ་ལས་དྲིན་ལན་ལོག་འཇལ་འདྲ་པོ་དང་དེ་ནས་འདྲ་མི་འདྲ་གཅིག་གི་ཐོག་ནས་རྒས་འོང་དུས་ཡག་པོ་མི་བཟོ་ནས་ཞབས་ཕྱི་མི་ཞུ་ནས་མནར་གཅོད་གཏོང་རྒྱུ་དེ་ཕོད་ས་ཨང་གི་འཇོན་ས་ཨང་གི་བསམ་བསམ་དེ་འདྲའི་གི་བསམ་བློ་ཅིག་བཏང་ལེ་ཡིན་ན། དེ་ནི་ཕ་མ་དེ་རང་ལ་བརྩེ་བ་ཆེན་པོ་དང་དྲིན་ཆེན་པོ་ཡིན་པའི་གི་ཚོར་སྣང་ལྡན་མ་ནས་འོང་རྒྱུ་ཡོད་རེད། དེ་ནས་གཏམ་རྒྱུད་འདྲ་པོ་ལོ་རྒྱུས་འདྲ་པོ་དེ་འདྲ་བཤད་དེ་ལ་ཡིན་ན་ད་དེ་འདྲ་མང་པོ་ཅིག་བཤད་རྒྱུ་ཡོད་རེད། དེ་ནས་བུ་ཡི་ཆེད་དུ་ཕ་མ་རང་གི་སྲོག་འདོར་བ་དེ་འདྲ་ད་མང་པོ་ཅིག་བཤད་རྒྱུ་ཡོད་རེད། དེ་ནས་ལྷག་པར་དུ་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ཕ་མ་དེ་ཚོ་ནི་བུ་སྲིང་ལ་ལྷག་པར་དུ་བརྩེ་བ་ཆེ་བ་རེད་དེ་ཡོད་རེད་དུས། དེ་ནི་མ་ཟེར་རྒྱུ་དེ་ང་ཚོ་གི་མ་ཟེར་རྒྱུ་དེ་དྲིན་ཆེན་པོ་རེད། ཚེ་འདི་གི་མ་ཡང་དྲིན་ཆེན་པོ་རེད། ཚེ་སྔ་མའི་མ་ཡང་དྲིན་ཆེན་པོ་ཡིན་བསམ་ནས་དེ་ནི་དྲིན་དེ་དྲན་དགོས་གསུངས་པ་རེད།